ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2022ལོ་ཟླ་བ་12པའི་ཚེས་12གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གཟའ་སྤེན་པའི་ཉིན་མོར་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་མི་ལོ་33འཁོར་ཡོད་པའི་དུས་ཆེན་བརྩི་སྲུང་གི་གཞུང་འབྲེལ་གྱི་མཛད་སྒོ་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་དང་། དེར་སྐུ་མགྲོན་གཙོ་བོ་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་དང་གྲོས་ཚོགས་གོང་མའི་འཐུས་མི་སུ་ཇ་ཏ་ཁུ་མ་རྣམ་གཉིས་ཕེབས་ཡོད་པ་རེད། མཛད་སྒོ་དེའི་སྟེང་དུ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་མི་མང་འདུ་འཛོམས་སར་སྲིད་སྐྱོང་སྤེན་པ་ཚེ་རིང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་རྣམ་གཉིས་ཀྱིས་བཀའ་ཤག་དང་སྤྱི་འཐུས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་འདུག་ཡང་མཛད་སྒོ་དེའི་སྟེང་དུ་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་གྱིས་བོད་དོན་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པ་གསུངས་པར་མ་ཟད། རྒྱ་གར་གྱི་ཆེས་མཐོ་བའི་བྷ་ར་ཏ་རཏ་ན་ཞེས་པའི་གཟེངས་རྟགས་དེ་གོང་ས་མཆོག་ལ་འབུལ་རྒྱུར་རྒྱ་གར་གཞུང་ལ་འབོད་སྐུལ་བྱས་འདུག་ཆེན་པོ་གཅིག་འདི་ང་ཚོས་རྒྱ་གར་གཞུང་ལ་ཞུ་བ་ཕུལ་དང་ཕུལ་བཞིན་པ་རེད། ཨ་རིའི་གཞུང་གིས་བསྐོ་གཞག་གནང་བའི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨུ་ཟི་ར་ཛ་ཡ་ཨ་རིའི་མི་ནི་སོ་ཏ་མངའ་སྡེ་རུ་ཕེབས་པའི་སྐབས་སུ། ཨ་རིས་བོད་ལ་འཛིན་པའི་སྲིད་བྱུས་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྐོར་གླེང་སློང་བྱས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་འོག་མ་ཨུ་ཟི་ར་ཛ་ཡ་གཟའ་ཕུར་བུའི་ཉིན་མི་ནི་ཨ་པི་ལི་སི་གྲོང་ཁྱེར་ནང་དུ་ཡོད་པའི་མི་ནི་སོ་ཏ་སློབ་གྲྭ་ཆེན་མོ་དང་ཨ་གི་སི་སྦུར་གི་སློབ་གྲྭ་ཆེན་མོའི་སློབ་མ་ཚོར་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། དེ་བཞིན་ཨ་རིའི་ཕྱི་སྲིད་ཀྱི་སྲིད་བྱུས་ཞེས་པའི་བརྗོད་གཞིའི་ཐོག་ལ་གཏམ་བཤད་བྱས་པའི་སྐབས་སུ། ས་གནས་དེ་ན་ཡོད་པའི་བོད་པ་དགེ་ལེགས་རྣམ་རྒྱལ་གྱིས་བོད་ནང་གི་གནས་བབ་ཐོག་ལ་དྲི་བ་དྲིས་སྐབས། དམིགས་བསལ་འབྲེལ་མཐུད་པས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྩི་སྲུང་མི་བྱེད་པར་མ་ཟད། བོད་ནང་གི་རང་ལུས་མེར་སྲེག་ལྟ་བུ་ལ་མཚོན་ན། དེ་ནི་རྒྱ་ནག་གི་དྲག་གནོན་ཚབས་ཆེན་པོ་ག་ཚད་ཡིན་པའི་མཚོན་རྟགས་ཕྱི་ལ་མངོན་པ་རེད་ཅེས་བཤད་འདུག Terrible tragedy of self-immolations of Tibetans, and I think it reflects the severity of PRC government repression that for རྒྱ་ནག་གཞུང་གིས་བཙུགས་པའི་བོད་རང་སྐྱོང་ལྗོངས་ཞེས་པའི་དམར་ཤོག་དྲུང་ཆེ་ཟུར་པ་ཝུའུ་དབྱིང་ཅེ་དང་ཉེན་རྟོག་དཔོན་པོ་ཀྲང་ཧུང་པོ་གཉིས་ལ་ཨ་རིའི་གཞུང་གིས་ཉེས་ཆད་བཅད་འདུག་ཨ་རིའི་ནོར་སྲིད་ལྷན་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཟུར་པ་ཝུའུ་དབྱིང་ཅེ་དང་ཉེན་རྟོག་དཔོན་པོ་ཀྲང་ཧུང་པོ་གཉིས་ཀྱིས་བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་སྟེ། བཙོན་པ་ཚད་ལས་བརྒལ་བའི་ཉེས་རྡུང་དང་། ཁྲིམས་ཀྱི་འགྲོ་ལུགས་གང་ཡང་བརྒྱུད་མ་དགོས་པར་སྲོག་ཁྲིམས་བཅད་པ་དང་། བཙན་གྱིས་བུད་མེད་ཀྱི་སྐྱེ་སྒོ་བཀག་པ་མ་ཟད། མངལ་ནས་ཕྲུ་གུ་གཏོར་བ་སོགས་རྒྱུ་མཚན་དུ་བགྲངས་འདུག་ཐེངས་འདིའི་ཨ་རིའི་ཉེས་ཆད་འདི་ནི་ཝུའུ་དབྱིང་ཅེ་དང་ཀྲང་ཧུང་པོ་གཉིས་ལ་བདག་པའི་རྒྱུ་དང་འབྱོར་བ། དངུལ་སྨར་སོགས་ཨ་རིའི་ནང་དུ་ཡོད་པ་ཚང་མ་ཨ་རིའི་གཞུང་གིས་བཀག་སྡོམ་བྱས་ནས་ཁོང་གཉིས་ལ་སྤྱོད་དབང་མེད་པར་བཟོས་འདུག་ཡང་རྒྱ་ནག་གཞུང་གིས་རྒྱུན་ལྡན་ལྟར་དུ་ཨ་རི་ལ་སྐྱོན་བརྗོད་བྱས་འདུག 我们敦促美方立即撤销所谓制裁，停止干涉西藏事务和中国内政。 འདས་པའི་ཟླ་བ་ཁ་ཤས་ཀྱི་ནང་ལ་ཨི་རན་མི་མང་གིས་ངོ་རྒོལ་བྱས་ཏེ་བཟང་སྤྱོད་ཀྱི་ཉེན་རྟོག་པ་ཟེར་བ་དེ་མེད་པར་བཏང་བ་ཡིན་པར་བཤད་ཀྱང་། དེ་རིང་གནས་ཚུལ་ཐོན་པ་ཡིན་ན། ཨི་རན་གཞུང་གིས་བསྐྱར་དུ་ངོ་རྒོལ་བ་ཞིག་ལ་སྲོག་ཁྲིམས་བཅད་ཡོད་པའི་གནས་ཚུལ་ཐོན་འདུག་དེ་རིང་སྲོག་ཁྲིམས་བཏང་བ་འདི་ནི་ངོ་རྒོལ་བར་སྲོག་ཁྲིམས་བཅད་པ་ཐེངས་གཉིས་པ་ཡིན་ཞིང་། ཨི་རན་གཞུང་གིས་ངོ་རྒོལ་བ་དེའི་སྐེ་ལ་ཤིང་ཐག་བསྐོན་ནས་གནམ་ལ་བཏགས་ཡོད་པའི་འདྲ་པར་བཀྲམ་སྟེ་མི་མང་ལ་འཇིགས་སྐུལ་བྱས་འདུག་གནས་ཚུལ་རྒྱུས་ལོན་བྱས་པ་ལྟར་ན། ད་དུང་ཡང་མུ་མཐུད་དུ་སྲོག་ཁྲིམས་མང་པོ་གཅོད་འཆར་ཡོད་པ་རེད། ལྷོ་ཨ་མི་རི་ཀའི་ཕེ་རུ་རྒྱལ་ཁབ་ནང་དུ་མི་མང་བརྒྱ་ཕྲག་མང་པོ་གཞུང་ལམ་དུ་ཐོན་ནས་རྔམ་སྟོན་ཁྲོམ་སྐོར་གྱིས་སྲིད་འཛིན་ཕེ་ཌི་རོ་ཁ་སི་ཏི་ལོ་ལ་ངོ་རྒོལ་བྱེད་བཞིན་པའི་གནས་ཚུལ་ཐོན་འདུག་ངོ་རྒོལ་བ་ཚོ་གཞུང་གི་ལས་ཁུངས་ཁག་གི་ནང་དུ་འཛུལ་རྩིས་བྱེད་སྐབས། དྲག་ཆས་ཉེན་རྟོག་པ་མང་པོ་ཡོང་ནས་མིག་ཆུའི་དུག་རླངས་གཏོར་ཏེ་ངོ་རྒོལ་བ་རྣམས་འགོག་ཐབས་བྱས་འདུག་ངོ་རྒོལ་བ་ཚོས་སྲིད་འཛིན་ཕེ་ཌི་རོ་ཁ་སི་ཏི་ལོ་ཡིས་གྲོང་གསེབ་ཀྱི་དགེ་རྒན་དང་བྱིས་པའི་སློབ་གསོ་ཡར་རྒྱས་གཏོང་རྒྱུ་དང་འཕྲོད་བསྟེན་སོགས་ཡར་རྒྱས་གཏོང་རྒྱུ་ཁས་ལེན་བྱས་ཡོད་ཀྱང་འཐུས་ཤོར་དུ་བཏང་སོང་ཞེས་སྐད་འབོད་བྱས་འདུག་བོད་མི་འདུས་སྡོད་བྱེད་སའི་འཛམ་གླིང་གི་ས་གནས་གང་སར་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་33འཁོར་བའི་དུས་ཆེན་མཛད་སྒོ་འཚོགས་ཀྱིན་ཡོད་པ་ལྟར་དུ། བལ་ཡུལ་དུ་ཡོད་པའི་བྲག་དཀར་དགོན་པའི་ནང་དུ་དུས་ཆེན་བརྩི་སྲུང་བྱེད་སྐབས། ད་ལོར་བལ་ཡུལ་གཞུང་གིས་དམ་དྲག་དེ་ཙམ་བྱས་མེད་པའི་གནས་ཚུལ་ཐོན་འདུག་བལ་ཡུལ་འཕགས་ཤིང་བྲག་དཀར་དགོན་དུ་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཤྲཱི་རི་ཆུ་བཟང་རིན་པོ་ཆེ་དང་ཨ་རིའི་གཞུང་ཚབ་པ་གཞོན་པ་ཇེ་སན་མའེ་ཁི་དང་། བལ་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་རྩིབ་རི་ལོ་པཎ་སོགས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་གི་ལས་ཀྱི་སྣེ་མོ་བ་དང་མི་མང་བཅས་མཉམ་འཛོམས་ཀྱི་ཐོག་ནས་བོད་ཀྱི་རྒྱལ་གླུ་བླངས་ནས་དུས་ཆེན་སྲུང་བརྩི་བྱས་འདུག་སྔར་ལོ་མཛད་སྒོ་ཚོགས་སྐབས་བལ་ཡུལ་གཞུང་གིས་དམག་ཆས་གྱོན་ཡོད་པའི་དམག་མི་མང་པོ་འགྲེམས་འཇོག་བྱས་ནས་གཞུང་འབྲེལ་གྱི་མཛད་སྒོ་མ་གྲོལ་བར་དུ་ལྟ་སྲུང་བྱས་ཡོད་ཀྱང་། ད་ལོ་དམག་ཆས་གྱོན་པའི་དམག་མི་གཅིག་ཀྱང་མཛད་སྒོ་ཚོགས་ཡུལ་དུ་འགྲེམས་འཇོག་བྱས་མེད་པར་མ་ཟད། ཅུང་ཟད་ལྷོད་རུ་བཏང་ཡོད་པའི་གནས་ཚུལ་ཐོན་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།